བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུས་པ་དང་སྦྲགས། དེ་རིང་ནི་བོད་རྒྱལ་ལོ་2145 རབ་གནས་ས་ཁྱི་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་22དང་། ཕྱི་ལོ་2018ཟླ་བ་བདུན་པའི་ཚེས་5རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་དེའི་ནང་བདུན་ཕྲག་གཅིག་གི་བོད་དོན་དང་འབྲེལ་བའི་གསར་འགྱུར་ཕྱོགས་བསྡུས་ཞུས་པ་དེ་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། གཟའ་འཁོར་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ས་ལྡི་ལིའི་ནང་གི་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ། ལ་དྭགས་ཀྱི་རྒྱལ་ས་གླེ་རུ་ཞབས་སོར་བདེ་བར་འཁོད་གནང་འདུག་རྒྱལ་ས་ལྡི་ལིར་མཛད་འཕྲིན་གྱི་གཙོ་བོ་ཉེ་ལམ་རེས་གཟའ་ཟླ་བའི་ཉིན་རྒྱལ་ས་ལྡི་ལིའི་མངའ་སྡེ་གཞུང་གི་གོ་སྒྲིག་འོག་སྐུ་མགྲོན་གྱི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྡི་ལིའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཨར་ཝིན་ཀེ་ཇི་རི་ཝལ་མཆོག་ཆེ་བསྟོད་སྐུ་མགྲོན་སྤྱི་ཁྱབ་བློན་ཆེན་གཞོན་པ་དང་ཤེས་ཡོན་བློན་ཆེན་གཅིག་ལྕོགས་སྐུ་ཞབས་མ་ནིཤ་སི་སོ་ཏི་ཡ་བཅས་ནས་མངའ་སྡེ་གཞུང་གི་སྟངས་འཛིན་འོག་ཡོད་པའི་སྔོན་འགྲོ་ནས་འཛིན་རིམ་བརྒྱད་པ་བར་གྱི་སློབ་གྲྭ་ཡོངས་ལ་སློབ་ཁྲིད་བྱ་རྒྱུའི་ཆེད་བདེ་སྐྱིད་བསྐྲུན་ཐབས་ཀྱི་སློབ་ཚན་གསར་པ་ཞིག་དབུ་འབྱེད་མཛད་ཡོད་པ་རེད། དབུ་འབྱེད་མཛད་སྒོའི་ཐོག་མངའ་སྡེ་གཞུང་གི་སློབ་གྲྭ་ཁག་གི་སློབ་སྤྱི་དང་དགེ་རྒན་སོགས་དགེ་ལས་ཁྱོན་མི་གྲངས་5000ལྷག་ཙམ་ཚོགས་ཞུགས་གནང་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ལམ་རེས་གཟའ་མིག་དམར་ཉིན་རྒྱ་གར་བྱང་ཕྱོགས་ལ་དྭགས་རྒྱལ་ས་གླེ་རུ་ཞབས་སོར་བདེ་བར་འཁོད་སྐབས། གནམ་ཐང་ནས་ཐད་ཀར་ཞི་བའི་ཚལ་ཕོ་བྲང་དུ་ཆིབས་བསྒྱུར་བསྐྱངས་གནང་བ་དང་། སྐབས་དེར་ཕེབས་ལམ་དུ་དད་ལྡན་སེར་སྐྱ་ཕོ་མོ་རྒན་གཞོན་སྟོང་ཕྲག་མང་པོས་ལག་ཏུ་དཀར་གཙང་མཇལ་དར་དང་བདུག་སྤོས་མེ་ཏོག་སོགས་ཁྱེར་ནས་དགའ་དད་སྤྲོ་གསུམ་གྱི་སྒོ་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་གནང་འདུག་ཁ་སང་ཕྱི་ཚེས་4ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཀྱི་རྒྱལ་ས་གླེ་རུ་རྟེན་གཞི་བྱས་པའི་ཇོ་ཁང་གཙུག་ལག་ཁང་གི་རྟེན་གཙོ་ཇོ་བོ་ཤཱཀྱ་མུ་ནེའི་གནས་གཟིགས་མཛད་རྗེས་སེར་སྐྱ་མང་ཚོགས་ལ་བཀའ་སློབ་སྩལ་གནང་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་སྐབས་རྒྱ་གར་གནའ་རབས་ཀྱི་སྲོལ་རྒྱུན་ལྟར། གཙོ་བོ་གང་ཉིད་མཆོག་འཛམ་གླིང་ཆོས་ལུགས་ཚང་མར་གུས་བརྩི་ཞུ་རྒྱུའི་ལམ་སྲོལ་འདིའི་འོག་ནས་ལོ་ངོ་སྟོང་ཕྲག་གསུམ་བཞི་ལྷག་ཙམ་རིང་རྒྱ་གར་ནང་ཆོས་ལུགས་མཐུན་སྒྲིལ་ཧ་ཅང་གི་ཡག་པོ་ཡོད་པ་དང་། དུས་ད་ལྟ་ཡིན་ནའང་ཧ་ཅང་གི་ཡག་པོ་ཡོད་སྐོར་བཀའ་སློབ་སྩལ་གནང་སོང་། མུ་མཐུད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕ་མེས་ཀྱི་ཤེས་ཡོན་དེ་དག་བསྐྱར་གསོ་བྱེད་དགོས་འདུག་ཅེས་གང་ཉིད་མཆོག་གིས་འབད་བརྩོན་བྱེད་བཞིན་ཡོད་ཅེས་བཀའ་སློབ་སྩལ་གནང་སོང་། བྱས་ཙང་ཀ་དེ་འདྲ་ཡིན་དུས་དེ་རིང་ཁ་སང་ངས་དེ་རྒྱ་གར་ནང་ལ་ཨེ་ནི་རྒྱ་གར་ནང་ལ་ཡང་རྒྱ་གར་གྱི་ཕ་མེས་ཀྱི་ཨེ་ནི་ཤེས་ཡོན་འདི་བསྐྱར་གསོ་བྱེད་དགོས་འདུག་ཟེར་ནས་ངས་འདི་བཤད་བསྡད་ཀྱི་ཡོད། ང་འདི་འབད་རྩོལ་བྱེད་ཀྱི་ཡོད། ད་ནི་ཉེ་ཆར་རང་མི་གེ་ཨོ་འདི་དྷ་རམ་ས་ལ་ཨ་ད་གོ་ཝར་མེན་ཊི་ཀོ་ལེཇ་ཡོད་རེད་པ། དེའི་ཨ་ད་པི་རིན་སི་པལ་ང་དེ་ཐུག་བྱས་ངས་འདི་རེ་འདུན་བཏོན་པ་ཡིན། བྱས་ང་ཚོ་འཆར་གཞི་ཞིག་བཟོ་གི་ཡོད། རྒྱ་གར་ནང་ལ་ཕ་མེས་ཀྱི་རིག་གཞུང་འདི་བསྐྱར་གསོ་བྱེད་ཡ། ད་ཆོས་དང་མ་འབྲེལ་ཞིག་རེད་པ། ཆོས་ཟེར་ལབ་ན་ནང་པ་དང་འབྲེལ་བ་ཡོད་རེད་པ། ནང་པ་དང་སྐད་ཆ་མེད་པ་བྱས། ང་ད་ཚད་མ་རིག་པ་དང་སེམས་ཁམས་རིག་པ་དང་དེ་ཚོའི་གྲས་དེ་ཨེ་ཀ་ཌེ་མིག་སབ་ཇེཀ་བྱས་ནས་ང་ཚོ་བསྐྱར་གསོ་བྱེད་དགོས་ཀྱི་འདུག་བྱས་ནས་ད་དྷ་རམ་ས་ལའི་ཨ་ད་ཀོ་ལེཇ་ཐོག་ནས་ཁུར་ཤག་ལབ་ཀྱི་འདུག་དེ་ནས་ད་ནི་ཉེ་ཆར་ཕལ་ཆེར་ཁྱེད་རང་ཚོ་མཐོང་ཡོད་རེད། མི་གེ་ལྡི་ལི་ཨེ་ནི་སི་ཊེ་ཊི་གོ་ཝར་མེན་ཊི་ཐོག་ནས་ཁུར་བླངས་བྱས། ཁ་སང་མི་གེ་དགེ་རྒན་ཧ་ལམ་སྟོང་ཕྲག་ལྔ་ཙམ་ངས་འདི་སྐད་ཆ་བཤད་བྱས་ཨོ་འདུག་སེ་བྱས་ཡིན། ཟེར་བ་ད་གང་ལྟར་རྒྱ་གར་གྱི་ཕ་མེས་ཀྱི་ད་ཤེས་ཡོན་གཙོ་བོ་སེམས་ཁམས་རིག་པ་དང་འབྲེལ་བསྡད་མཁན། ཚད་མ་རིག་པ་དང་འབྲེལ་བསྡད་མཁན་གྱི་ཤེས་ཡོན་དེ་ཨེ་ཀ་ཌེ་མིག་སྡེ་ཚན་ལ་བཞག་ནས་བསྐྱར་གསོ་བྱེད་ཐུབ་ན་ཡག་པོ་འདུག་ངས་འདི་བཤད་བསྡད་ཀྱི་ཡོད་རེད། གཞན་ཡང་༸གོང་ས་མཆོག་གིས་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་པའི་ལ་དྭགས་ཚོར་མཚོན་ན་ཧིན་སྐད་དང་ཨིན་སྐད་གཉིས་ཀ་ཤེས་ཀྱི་ཡོད་པར་བརྟེན། ལ་དྭགས་ནང་ནས་རྒྱ་གར་གནའ་རབས་ཀྱི་རིག་གཞུང་བསྐྱར་གསོ་བྱ་རྒྱུའི་ཐོག་ལ་ཤུགས་བརྒྱབ་ཐུབ་པ་བྱེད་དགོས་ཅེས་བཀའ་སློབ་སྩལ་གནང་འདུག་ད་དེ་དང་ཞབས་ཕྱི་ཁྱེད་རང་ཚོ་དེ་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་པ་དེ་ཡིན་ཏེ། ཁྱེད་རང་ཚོ་ལ་དྭགས་ཆ་བཞག་ན་ད་ཧིན་དིའི་སྐད་ཤེས་ཀྱི་ཡོད་རེད། ཨེ་ནི་བྱས་ནས་ཨེ་ནི་མི་དེང་དུས་ཀྱི་ད་དབྱིན་ཇི་དེ་འདྲའི་ག་ར་ག་ར་ཙམ་ཤེས་ཀྱི་ཡོད་རེད། བྱས་ཙང་ཀ་ཁྱེད་རང་ཚོ་ལ་དྭགས་ཀྱི་ནང་ལོགས་ནས་ཏོག་ཙམ་ཤུགས་རྒྱབ་ཐུབ་ཡག་ཅིག་ཤེས་སོང་ང་། རྒྱ་གར་གྱི་རིག་གཞུང་བསྐྱར་གསོ་བྱེད་ཡག་དེ་ནང་ལོགས་ལ་ཤེས་སོང་ང་། འདི་ངའི་མིང་ལ་རྡོ་རྗེ་ཚེ་རིང་། དེ་ནས་ང་རང་གླེ་འདི་ན་རྒྱབ་ལོགས་ལ་དགོན་པའི་རྒྱབ་ལོགས་ལ་ང་རང་ཁང་པ་རེད། དེ་ནས་ང་རང་གི་ཚོགས་པ་ཅིག་ཡོད་རེད། ང་ཚོའི་ཚོགས་པ་ཡོད་ལེ་ཡི་མལ་པག་དེ་ནམ་སྐུ་མདུན་ལ་དྭགས་ལ་ཕེབས་ན་དེ་ནས་ཇོ་ཁང་ནང་ལ་ང་ཚོས་དེ་ནས་གསོལ་བ་བཏབ་པ། དེ་ནས་ང་ཅག་མ་ནས་དེ་རིང་ཡིད་བཞིན་ནོར་བུ་ཕེབས་ཤེས་པས་ང་ཅག་མ་ནས་མ་སེམས་ལ་དགའ་བ་སོང་། དེ་སྐུ་མདུན་གྱིས་དེ་ནས་མི་ཀུན་ལ་ཞི་བདེ་བཅོས། གུས་པ་བཅོས། བྱམས་པ་བཅོས་མོལ་ཏེ་མོལ། དེ་ནས་ང་ཅག་ཡང་ཡིད་བཞིན་ནོར་བུ་མཇལ་ཏེ་ང་ཅག་མ་ནས་སེམས་ལ་མ་སྐྱིད་པོ་སོང་། ངའི་མིང་ང་དབྱངས་ཅན་སྒྲོལ་མ་ཡིན་ལེ། དེ་ནས་ང་ཅག་ལ་དྭགས་སི་ས་སྐྱ་དེ་ག་དེ་ནས་རིན་པོ་ཆེ་སྐུ་མདུན་མི་ཟུག་ཡང་བསྐྱར་སྐྱོད་དེ་བཞུགས་ཤེས་པོ་དེ་ནས་ང་ཅག་ལ་དྭགས་པ་ཚང་མའི་ཕི་མ་ནས་བསོད་བདེ་ཅན་ནི་སྤེ་ར་རེག་སོང་། དེ་ནས་ང་ཅག་ཡང་བསྐྱར་སྨོན་ལམ་ཞུ། དེ་ནས་ཡང་རྩ་བའི་བླ་མ་ང་ཅག་ལ་ཡ་ཟུག་ཡང་བསྐྱར་ཕེབས་ཤེས་ལ་ང་ཅག་ཞུ་བ་ཞུ། དེ་ནས་ང་ཅག་གླེ་པ་ཚང་མ་མ་བསོད་བདེ་ཅན་མ་བསོད་ནམས་ཅན་རིན་པོ་ཆེ་ཕེབས་སེ་བཞུགས་ཤེས་ལ་ང་ཅག་མ་བསོད་བདེ་ཅན་ཆོ་རག་ཡང་བསྐྱར་ཞུ་བ་ཡིན་ལེ། རིན་པོ་ཆེ་ཡང་ཡང་ཡང་ལེ་ཕེབས་སེ་ཞུ་ལེ། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དེ་རིང་ཕྱི་ཚེས་5་ཉིན་ལ་དྭགས་སུ་ཕེབས་འབྱོར་གནང་འདུག། སྐབས་དེར་བ་ཀུ་ལ་གནམ་ཐང་དུ་ལ་དྭགས་ནང་པ་ཚོགས་པའི་ཚོགས་གཙོ་ཚོགས་གཞོན་དང་ལ་སྤྱིས་གཙོས་ས་འཐུས་སླེ་བྱང་འབྲེལ་མཐུད་པ། རུ་ཐོག་དགོན་པའི་མཁན་པོ། ས་གནས་གཞོན་ནུ་བུད་མེད་དང་རང་བཙན་ཚོགས་ཆུང་གི་ཚོགས་མི། བསོད་ནམས་གླིང་བོད་མིའི་གཞིས་ཆགས་ཀྱི་བརྒྱ་དཔོན་དང་བྱང་ཐང་ཚོགས་ཁུལ་འགོ་པ་བཅས་ཀྱིས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་གནང་འདུག། ས་གནས་ཕེབས་འབྱོར་བྱུང་བསྟུན་དཔལ་ལྡན་སྲིད་སྐྱོང་མཆོག་ནས་བསོད་ནམས་གླིང་གཞིས་ཆགས་ཀྱི་མི་མང་ཚོགས་ཁང་ནང་སླེ་བྱང་གནད་ཡོད་མི་སྣ་ཚང་འཛོམས་ཐོག་བཞུགས་མོལ་ཚོགས་འདུ་ཚོགས་གནང་འདུག། སྐབས་དེར་སྲིད་སྐྱོང་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ས་གནས་འདྲ་མིན་ནས་གདན་ཞུའི་གསོལ་འདེབས་ཕུལ་བཞིན་ཡོད་ཀྱང་། དེ་ལྟར་ཡོང་ཐུབ་ཀྱི་མེད་ཀྱང་། ལ་དྭགས་སུ་ལོ་ལྟར་ཆིབས་བསྒྱུར་སྐྱོང་བཞིན་ཡོད་པ་མ་ཟད། མགོན་པོ་མཆོག་དབུ་བཞུགས་ཐོག་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་རྒྱུའི་གོ་སྐབས་ཐོབ་བཞིན་པ་ནི། ལ་དྭགས་མི་མང་རྣམས་ཧ་ཅང་སྐལ་ལྡན་བསོད་ནམས་ཅན་ཞིག་ཡིན་སྐོར་དང་། དེ་བཞིན་ཉེ་ལམ་དཔལ་འབྱོར་ལས་ཁུངས་ནས་དངུལ་བུན་ཉར་ལས་གཞི་གསར་པ་གསལ་བསྒྲགས་སྤེལ་བའི་ནང་། བོད་མི་ཐང་ཁྲོམ་པ་དང་རྟ་དྲེལ་འདེད་མཁན། གླ་རྒྱུག་རླངས་འཁོར་གཏོང་མཁན་བཅས་ལ་དངུལ་བུན་ཉར་གནང་གཏན་འཁེལ་ཡོད་པ་དང་། དེ་སྔོན་ལས་གཞི་དེ་ཚོའི་ཐོག་ལ་དྭགས་ནས་བདེ་སྡུག་དང་སྙན་ཞུ་མང་ཤོས་ཕུལ་འབྱོར་བྱུང་ཡོད་པ་དང་། དེ་བཞིན་དེ་སྔ་བདེ་སྡུག་ཞུས་དོན་ལྟར་ལ་དྭགས་བྱང་ཐང་ས་ཁུལ་ཆེད་དུར་ཁྲོད་རྒྱག་རྒྱུའི་བཀའ་ཤག་ནས་དངུལ་གྲ་སྒྲིག་ཡོད་སྐོར་དང་། གལ་ཏེ་ས་ཆ་གྲ་སྒྲིག་ཐུབ་ཚེ་དངུལ་དེ་འཕྲོད་བསྟེན་ལས་ཁུངས་ནས་ཞུ་ཆོག་ཆོག་ཡོད་སྐོར་སོགས་ཀྱི་གསུང་བཤད་གནང་འདུག། སྤྱིར་ད་ལན་དཔལ་ལྡན་སྲིད་སྐྱོང་མཆོག་ལ་དྭགས་སུ་ཕེབས་དོན་གཙོ་བོ་ནི་༸གོང་ས་མཆོག་གིས་བཀའ་སྩལ་དོན་བཞིན་མགོན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་ཐོག་ཆེད་བཅར་གྱིས་ཚོགས་ཞུགས་གནང་རྒྱུ་དང་། དེ་བཞིན་ལ་དྭགས་རི་ལྗོངས་ཡར་རྒྱས་ཚོགས་པའི་འགན་འཛིན་གསར་པར་འཚམས་ཞུའི་མཇལ་འཕྲད་དང་། དེ་མིན་ས་གནས་ཀྱི་དཔོན་རིགས་སོགས་མཇལ་འཕྲད་གནང་རྒྱུ་རེད་འདུག། དཔལ་ལྡན་བཀའ་ཤག་ནས་སྐུའི་འཁྲུངས་སྐར་དུས་ཆེན་དང་སྟབས་བསྟུན་བཀའ་བློན་ཁག་ཅིག་ཕྱིའི་རྒྱལ་ཁབ་ཁག་ཏུ་གཞུང་འབྲེལ་འཚམས་གཟིགས་བཀོད་སྒྲིག་གནང་སྟེ། བོད་རིགས་མང་ཚོགས་ཐུག་འཕྲད་དང་། འབྲེལ་ཡོད་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལས་འགུལ་གཏན་འབེབས་གནང་ཡོད་པ་ལྟར། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གིས་ཐའེ་ཝན་ནང་གི་འདས་པའི་བདུན་ཕྲག་གཅིག་ལྷག་གི་རིང་གཙོ་བོ་སྐུའི་འཁྲུངས་སྐར་དུས་ཆེན་གྱི་མཛད་སྒོ་ཁག་དང་། ཐའེ་ཝན་ཐུགས་རྗེ་ཆེ་ཞུའི་མཛད་སྒོ། དེ་བཞིན་འཕྲོད་བསྟེན་དང་འབྲེལ་བའི་མི་སྣ་མཇལ་འཕྲད། ས་གནས་བོད་མི་ཚོ་དང་ཐུག་འཕྲད། གཞུང་འབྲེལ་མིན་པའི་ཚོགས་པ་དང་དགེ་རྒན་ཆེན་མོ་ཁག་ཅིག་མཇལ་འཕྲད་གནང་ཡོད་པ་རེད། འཕྲོད་བསྟེན་བཀའ་བློན་མཆོག་ཐའེ་ཝན་ནང་གི་གཞུང་འབྲེལ་འཚམས་གཟིགས་ཁག་ལེགས་པར་གྲུབ་སྟེ། ཕྱི་ཚེས་2་ཉིན་ཉི་ཧོང་ཁུལ་དུ་ཕེབས་ཐོན་གནང་ཡོད་པ་རེད། ཉི་ཧོང་དུ་བདུན་ཕྲག་གཅིག་ཙམ་གྱི་ལས་རིམ་ཡོད་པ་ལྟར། ཁ་སང་ཕྱི་ཚེས་4་ཉིན་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གིས་སའེ་ཏ་མ་རྒྱལ་སྤྱིའི་སྨན་གྱི་མཐོ་སློབ་ཏུ་གཟིགས་སྐོར་གནང་འདུག། འབྲས་ནད་དང་སྙིང་གི་ནད་གཞི། དེ་བཞིན་སྙིང་ཁྲག་འགག་པའི་ཚབས་ཆེའི་ནད་གཞི་སོགས་ཀྱི་སྨན་བཅོས་ཐོག་ལ་སྐད་གྲགས་ཡོད་པའི་སྨན་ཁང་དེ་ཡིས་ད་བར་བོད་ཕྲུག་གྲངས་20་ཐམ་པར་སློབ་སྦྱོང་གི་རོགས་རམ་གནང་སྟེ། ད་ཆ་བོད་ཕྲུག་དེ་དག་ཉི་ཧོང་ས་གནས་གང་སར་སྨན་པ་དང་སྨན་ཞབས་གནང་བཞིན་ཡོད་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཀྱང་སྨན་ཁང་དེར་ཐེངས་གསུམ་ལ་ཆིབས་བསྒྱུར་བཀའ་དྲིན་ཡང་བསྐྱངས་མྱོང་ཡོད་པ་སོགས། འདས་པའི་ལོ་ངོ་50་ལྷག་གི་རིང་སྨན་ཁང་དེ་དང་བོད་མི་དབར་འབྲེལ་བ་དམ་ཟབ་ཡོད་པ་ཞིག་རེད་འདུག། དེར་བརྟེན་ཐེངས་འདིར་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་སྨན་ཁང་དེར་ཕེབས་སྐབས། འབྲེལ་ཡོད་ལས་ཀྱི་སྣེ་མོ་བ་རྣམ་པས་སྣེ་ལེན་གཟབ་རྒྱས་ཞུས་གནང་འདུག། སྐབས་དེར་བཀའ་བློན་མཆོག་ནས་འདས་པའི་དུས་ཡུན་དེའི་རིང་སྨན་ཁང་དེ་ནས་བོད་ཕྲུག་ཚོར་སྨན་གྱི་སློབ་སྦྱོང་ཐོག་ལ་རོགས་རམ་གནང་བར་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་ཚབ་ཞུས་ནས་ཐུགས་རྗེ་ཆེ་ཞུས་གནང་འདུག། ཕྱོགས་མཚུངས་བོད་མིའི་སྤྱི་ཚོགས་ནང་གི་ཀྲི་བི་ནད་གཞི་དང་མཆིན་པའི་གཉན་ཚད་ནད་གཞི་གཉིས་ཀྱི་དཀའ་ངལ་གྱི་སྐོར་དང་། སྨན་པའི་སློབ་སྦྱོང་ཐོན་པའི་བོད་རིགས་ཚོར་ལོ་3་གྱི་གན་རྒྱའི་དུས་ཡུན་ཚང་བའི་རྗེས་སུའང་བཙན་བྱོལ་བོད་མིའི་གཞིས་ཆགས་སུ་མུ་མཐུད་ཕྱག་ལས་གནང་ཐུབ་པའི་ཆེད་དུ། སྨན་ཁང་དེའི་ནང་ཆེད་ལས་སྦྱོང་བརྡར་རིགས་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་གནང་འདུག། ཉི་ཧོང་སྐུ་ཚབ་དོན་གཅོད་ལུང་རྟོགས་ལགས་དང་སྨན་ཁང་དེ་ནས་ཤེས་སྦྱོང་མྱོང་གསུམ་ཐོབ་པའི་ཉི་ཧོང་ནང་གི་བོད་རིགས་སྨན་པ་རྒན་གྲས་སྐུ་ཞབས་ནི་ཤི་ཀུ་ར་ཚེ་དབང་ལགས་རྣམ་གཉིས་བཀའ་བློན་མཆོག་དང་ལྷན་བཅར་ཞུས་གནང་འདུག། ཕྱོགས་མཚུངས་དཔལ་ལྡན་བདེ་སྲུང་བཀའ་བློན་བླ་བྲང་འཕགས་པ་ཚེ་རིང་མཆོག་དང་། བདེ་སྲུང་དྲུང་ཆེ་ཀརྨ་རིན་ཆེན་ལགས་རྣམ་གཉིས་ནིའུ་ཛི་ལན་གྱི་གྲོང་ཁྱེར་ཨོག་ལེནྜ་ནང་རེས་གཟའ་སྤེན་པའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་83་ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་པ་དང་ཆབས་ཅིག། བོད་མིའི་སྒྲིག་འཛུགས་ནས་ཇི་ལྟར་བཀོད་ཁྱབ་གནང་བ་བཞིན། ད་བར་བོད་མི་ཚོ་གཞན་ཡུལ་དུ་གྱར་ནས་ལོ་ངོ་60་ཧྲིལ་པོ་འཁོར་བའི་དུས་ཚིགས་དང་བསྟུན། ས་གནས་བོད་དོན་རྒྱབ་སྐྱོར་བ་ཚོར་བཀའ་དྲིན་རྗེས་དྲན་གྱི་ལས་འགུལ་ཡང་གོ་སྒྲིག་གནང་འདུག། ཕྱི་ཚེས་1་ཉིན་དཔལ་ལྡན་བདེ་སྲུང་བཀའ་བློན་བླ་བྲང་འཕགས་པ་ཚེ་རིང་མཆོག་དང་དྲུང་ཆེ་རྣམ་གཉིས་ནིའུ་ཛི་ལན་ནང་གི་གཞུང་འབྲེལ་ཕྱོགས་ཕེབས་ལས་རིམ་ཁག་ལེགས་པར་གྲུབ་སྟེ། ཨོ་སི་ཀྲོ་ལི་ཡའི་ཝིག་ཏོ་རི་ཡ་མངའ་སྡེའི་རྒྱལ་ས་མེལ་བོན་གྲོང་ཁྱེར་དུ་ཕེབས་འབྱོར་གནང་འདུག། བཀའ་བློན་མཆོག་དང་དྲུང་ཆེ་རྣམ་གཉིས་ནས་ས་གནས་བོད་རིགས་མི་མང་ཐུག་འཕྲད་གནང་བ་མ་ཟད། བཀའ་བློན་མཆོག་གིས་ས་གནས་བོད་མི་150་ལྷག་ཙམ་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གི་ངོ་སྤྲོད་དང་། ལས་ཁུངས་དེ་དག་གི་ནང་དུ་དཔལ་ལྡན་བཀའ་ཤག་གི་དབུ་ཁྲིད་འོག་ལས་དོན་ཆེ་ཁག་འགྲོ་དང་འགྲོ་མུས་ཁག་གི་སྐོར། ལྷག་པར་བདེ་སྲུང་ལས་ཁུངས་ཀྱི་ལས་དོན་གལ་གནད་ཆེ་བ་ཁག་གི་ཐོག་འགྲེལ་བརྗོད་གནང་ཡོད་པ་རེད། དེ་བཞིན་དྲུང་ཆེ་ཀརྨ་རིན་ཆེན་ལགས་ཀྱིས་བོད་མི་གཞིས་སྤོས་ལས་གཞིའི་གནས་སྟངས་དང་འབྲེལ་བའི་སྐོར་གསུང་བཤད་གནང་འདུག། ཕྱི་ཚེས་2་ཉིན་བཀའ་བློན་མཆོག་དང་དྲུང་ཆེ་རྣམ་གཉིས་ཨོ་སི་ཀྲོ་ལི་ཡའི་རྒྱལ་ས་ཀེན་བེ་རར་ཕེབས་ཐོན་གནང་སྟེ། ས་གནས་བོད་མི་རྣམས་དང་ཐུག་འཕྲད་ཀྱིས་གསུང་བཤད་གནང་འདུག། བཀའ་བློན་མཆོག་གིས་བདེ་སྲུང་ལས་ཁུངས་ཀྱི་ལས་འགན་གཙོ་བོ་རྒྱལ་བའི་སྐུ་ཕྱྭ་དང་བོད་ནང་གི་གནས་ཚུལ་རྟོག་ཞིབ། དེ་བཞིན་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་གི་བདེ་འཇགས་བཅས་ཀྱི་སྐོར་ཆད་ལྷག་འཐུས་ཤོར་མེད་པར་འགྲོ་བཞིན་པའི་སྐོར་ངོ་སྤྲོད་གནང་འདུག། ཕྱོགས་མཚུངས་དྲུང་ཆེ་ཀརྨ་རིན་ཆེན་ལགས་ཀྱིས་བོད་མི་གཞིས་སྤོས་དང་འབྲེལ་བའི་སྐོར་གསུང་བཤད་གནང་འདུག། བཀའ་བློན་མཆོག་དང་དྲུང་ཆེ་རྣམ་གཉིས་ཚེས་4་ཉིན་ནོར་རར་ཕེབས་ཐོན་གནང་ཡོད་པ་རེད། དེ་བཞིན་ནང་སྲིད་བཀའ་བློན་ཁོ་ལ་ཚང་བསོད་ནམས་སྟོབས་རྒྱལ་མཆོག་ཨ་རིའི་ཤར་ཁུལ་དང་ཁེ་ན་ཌ་གྲོང་ཁྱེར་ཊོ་རོན་ཊོ་གཉིས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་དང་། བཀའ་བློན་མཆོག་ཕྱི་ཟླ་6་པའི་ཚེས་28་ནས་ཕྱི་ཟླ་8་པའི་ཚེས་3་བར་མཛད་འཆར་ཡོད་པ་རེད་འདུག། ཁ་སང་རེས་གཟའ་ལྷག་པའི་ཉིན་དཔལ་ལྡན་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་སུད་སི་དང་ཨོ་སི་ཁྲུ་རི་ཡ། དབྱིན་ཡུལ་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་འདུག། བདུན་ཕྲག་གསུམ་ཙམ་གྱི་ཕྱོགས་ཕེབས་དེའི་སྐབས་དཔལ་ལྡན་ཆོས་རིག་བཀའ་བློན་མཆོག་སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་དང་། སུད་སི་དང་ལེག་ཏེན་སི་ཏན་ཨོ་སི་ཁྲུ་རི་ཡ་བོད་རིགས་ཚོགས་པ་བཅས་ཟུང་འབྲེལ་ཐོག་གོ་སྒྲིག་གནང་གཏན་འཁེལ་བའི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་དང་། སུད་སི་དང་ཨོ་སི་ཁྲུ་རི་ཡ་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོའི་ཐོག་མཉམ་ཞུགས་གནང་རྒྱུ་རེད་འདུག། ཕྱོགས་མཚུངས་སུད་སི་དང་ཨོ་སི་ཁྲུ་རི་ཡ། དབྱིན་ཡུལ་བཅས་སུ་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་ཁག་ལ་འཚམས་གཟིགས་དང་ས་གནས་བོད་མི་ཚོ་ཐུག་འཕྲད་བཅས་གནང་རྒྱུ་རེད་འདུག། གཞན་ཡང་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་དེ་རིང་ཕྱི་ཚེས་5་ནས་ཕྱི་ཚེས་19་བར་ཉིན་གྲངས་15་རིང་ཡུ་རོབ་རྒྱལ་ཁབ་ཧྥ་རན་སི་དང་སྦེལ་ཇམ། དེ་བཞིན་ནེ་དར་ལེནྜ་དང་སི་པེན་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་འདུག། བཀའ་བློན་མཆོག་ཕྱི་ཚེས་6་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་83་ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་ཧྥ་རན་སིའི་རྒྱལ་ཡོངས་ཚོགས་ཁང་ནང་གཞུང་འབྲེལ་སྲུང་བརྩིའི་མཛད་སྒོར་མཉམ་ཞུགས་གནང་རྒྱུ་དང་། དེ་བཞིན་ཧྥ་རན་སིའི་AED་རོགས་ཚོགས་ཀྱི་ཚོགས་མི་དང་མཇལ་འཕྲད་དང་། ཧྥ་རན་སི་བོད་རིགས་ཚོགས་པའི་གོ་སྒྲིག་འོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩིའི་མཛད་སྒོར་མཉམ་ཞུགས་གནང་རྒྱུ་མ་ཟད། གོང་ཞུས་རྒྱལ་ཁབ་ཁག་གི་ནང་བོད་མི་རྣམས་ལ་དཔྱ་ཁྲལ་ལག་དེབ་དང་འབྲེལ་བའི་གནད་དོན་སྐོར་གོ་རྟོགས་སྤེལ་རྒྱུ་དང་། ས་གནས་བོད་མི་ཚོ་ཐུག་འཕྲད་ཀྱིས་གསུང་བཤད་གནང་རྒྱུ་རེད་འདུག། ཟླ་བ་སྔ་མའི་ཕྱི་ཚེས་14་ནས་བཟུང་ཨུ་རུ་སུའི་རྒྱལ་ཁབ་གྲོང་ཁྱེར་11་ཙམ་གྱི་ནང་སྙན་གྲགས་ཆེ་བའི་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་འགྲོ་བཞིན་པ་དང་། རྩེད་འགྲན་ཆེན་མོ་དེའི་ནང་རྒྱལ་ཁབ་གྲངས་32་མཉམ་ཞུགས་གནང་ཡོད་པ་མ་ཟད། རྩེད་རའི་ཕྱི་ནང་ཡོངས་ལ་རྒྱལ་ཁབ་གང་ས་ནས་ལྟད་མོ་བ་དང་རུ་ཁག་སོ་སོའི་རྒྱབ་སྐྱོར་བ་སོགས་ཚོགས་མི་ཕོན་ཆེ་འདུ་འཛོམས་བྱུང་བའི་གོ་སྐབས་དང་བསྟུན། བཀྲ་ཤིས་ལྷུན་པོ་དགོན་པའི་དགེ་འདུན་པས་ཕྱག་ཏུ་བོད་ཀྱི་རྒྱལ་དར་བསྣམས་ཏེ་གསར་ཁང་ཁག་གི་བཅར་འདྲི་དང་ལེན་དང་། བོད་དང་བོད་མིའི་སྐོར་ངོ་སྤྲོད་གནང་བ་དང་། དེ་བཞིན་མང་ཚོགས་དཀྱུས་མའི་མཉམ་དུ་འདྲ་པར་མཉམ་ལེན་སོགས་ཀྱི་ལམ་ནས་ལྟད་མོ་བའི་ཁྲོད་ལ་བོད་ཀྱི་སྐོར་དོ་སྣང་སླེབས་གཞིར་བཟོས་ཐུབ་པ་བྱུང་འདུག། སྤྱིར་བཀྲ་ཤིས་ལྷུན་པོའི་དགེ་འདུན་པ་དེ་དག་ཨུ་རུ་སུ་ནང་ཕེབས་དོན་གཙོ་བོ་རྒྱལ་ས་མོ་སི་ཀོ་ནང་རྟེན་གཞི་བྱས་པའི་རུ་སོག་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་གོ་སྒྲིག་འོག་ཁུལ་དེའི་གྲོང་ཁྱེར་ཆེ་ཁག་དྲུག་ཙམ་གྱི་ནང་དཔལ་ལྡན་བཀའ་ཤག་གི་བཀོད་ཁྱབ་འོག་ཨུ་རུ་སུ་ཐུགས་རྗེ་ཆེ་ཞེས་པའི་ལས་འགུལ་དང་འབྲེལ་ནས་བོད་ཀྱི་ཆོས་དང་རིག་གཞུང་སོགས་དང་འབྲེལ་བའི་ལས་རིམ་སྣ་མང་ཞིག་གནང་གཏན་འཁེལ་ཡོད་པ་རེད། སུད་སི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཨི་ཊ་ལིའི་རང་སྐྱོང་མངའ་ཁུལ་ལྷོ་ཊི་རོལ་གྱི་རྒྱལ་ས་བོལ་ཙོ་ན་ནང་སྐོང་ཚོགས་གནང་བའི་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གི་ཚོགས་འདུར་མཉམ་ཞུགས་གནང་ཡོད་པ་རེད། ཕྱི་ཟླ་6་པའི་ཚེས་29་ནས་ཕྱི་ཟླ་7་པའི་ཚེས་1་བར་ཉིན་གྲངས་གསུམ་གྱི་ཚོགས་འདུ་དབུ་འབྱེད་ཐོག་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གི་འགན་འཛིན་ལྕམ་སྐུ་ཨེ་ལི་སན་རི་ནོལ་ཌི་ལགས་ཀྱིས་ཡུ་རོབ་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་མཉམ་ཞུགས་གནང་བའི་ཚོགས་འདུ་དེའི་ཐོག་རྒྱབ་ལྗོངས་ཀྱི་དམིགས་ཡུལ་དང་གལ་གནད་སོགས་ཀྱི་སྐོར་ངོ་སྤྲོད་གནང་འདུག། སྐབས་དེར་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱིས་ཚོགས་ཞུགས་གནང་མཁན་ཡོངས་ནས་ཚོགས་འདུ་དེའི་ཐོག་ནས་གཏན་འབེབས་གནང་དོན་བཞིན་རང་རང་སོ་སོའི་ཁོངས་ལ་ལག་བསྟར་གནང་སྟེ་བོད་དོན་ལས་འགུལ་ཁྱབ་ཆེ་བ་དང་ནུས་ཤུགས་མཐོ་རུ་གཏོང་དགོས་པའི་འབོད་སྐུལ་ཞུས་གནང་འདུག། ཚོགས་འདུ་དེའི་ནང་རྒྱལ་ཁབ་གྲངས་18་ནས་ཚོགས་ཞུགས་མི་གྲངས་50་ཙམ་མཉམ་ཞུགས་གནང་ཡོད་པ་རེད། གཞན་ཡང་སྐུ་ཚབ་དོན་གཅོད་ནས་གྲོང་ཁྱེར་ཀེ་ན་སོ་ནང་ཨི་ཊ་ལི་བོད་ཁང་གིས་གོ་སྒྲིག་གནང་བའི་རྒྱ་གར་གྱི་རོལ་དབྱངས་དུས་སྟོན་ཐོག་མཉམ་ཞུགས་ཡང་གནང་རྒྱུ་རེད་འདུག། དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།